ང་ཚོ་ད་ལྟ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཨི་ཊ་ལི་དང་འཇར་མན་གྱི་ནང་དུ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་དུ་ཆིབས་བསྒྱུར་གནང་ནས་མཛད་འཕྲིན་ལེགས་པར་བསྐྱངས་ཏེ་ཆེ་བསྟོད་ཀྱི་གཟེངས་རྟགས་མང་དུ་འབུལ་ཡོད་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡང་ཨི་ཊ་ལི་གི་ནང་དུ་༸གོང་ས་མཆོག་ལ་ཆེ་བསྟོད་མི་སེར་གྱི་ཕྱག་རྒྱ་ཕུལ་བའི་གནས་ཚུལ་ཐད་ལ་བཀའ་མོལ་གནང་མཁན་ཨི་ཊ་ལི་ནང་༸གོང་ས་མཆོག་གི་གསུང་སྒྱུར་སྐུ་ཞབས་ནོར་བུ་ལམ་བཟང་ལགས་ཡོད། ནོར་བུ་ལམ་བཟང་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། དེ་བཞིན་དུ་༸གོང་ས་མཆོག་གི་འཇར་མན་གྱི་ཆིབས་བསྒྱུར་གྱི་ཐད་ནས་ང་ཚོས་ཧྥ་རན་སི་ན་བཞུགས་ཡོད་པའི་ཐུབ་བསྟན་དགེ་ལེགས་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་དགེ་ལེགས་ལགས་ནི་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་མཁོ་གཏོང་བ་ཞིག་ཡིན་པ་དང་། རྒྱལ་བ་རིན་པོ་ཆེ་འཇར་མན་གྱི་ནང་དུ་ཕེབས་པའི་སྐབས་སུ་ཁོ་རང་ཆེད་དུ་དེ་རུ་ཕེབས་ཏེ་གནས་ཚུལ་མཁོ་སྤྲོད་བྱས་པ་རེད། ད་ད་ལྟ་སྐུ་མགྲོན་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོའི་གྲོས་གླེང་གི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་ལ་ང་ཚོས་ད་རིང་གི་༸གོང་ས་མཆོག་གི་ཆིབས་བསྒྱུར་དེ་ཚོ་ཐོག་མར་ཡུ་རོབ་ཀྱི་ཡུལ་གྲུ་ཨི་ཊ་ལི་གི་རྒྱལ་ས་རོམ་ནང་ནས་དབུ་བཙུགས་ཡོད་པ་དང་། ད་ག་ནང་བཞིན་རོམ་ནང་གི་ཆིབས་བསྒྱུར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་2པའི་ཚེས་པ་8ཀྱི་ཕྱི་དྲོ་རོམ་ནང་ཕེབས་འབྱོར་ཟིན་ཏེ། དེ་ནས་བྱས་བྱས་དབུ་འཛུགས་གནང་ཡོད་རེད། ༸གོང་ས་མཆོག་གིས་ད་རེས་ཨི་ཊ་ལི་གི་རྒྱལ་ས་རོམ་གྱི་ནང་ཆིབས་བསྒྱུར་དེ་ནི་རོམ་གྲོང་ཁྱེར་སྲིད་གཞུང་ནས་ཆེད་མངགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོང་ཁྱེར་དེའི་ཆེ་བསྟོད་ཡུལ་མིའི་ཕྱག་རྒྱ་ཕུལ་རྒྱུའི་ཆེད་དུ་གདན་ཞུའི་གསོལ་འདེབས་སྨོན་ལམ་ཞུས་པ་ལྟར་༸གོང་ས་མཆོག་ཆིབས་བསྒྱུར་མཛད་པ་དེ་འདྲ་ཅིག་རེད། བྱས་ཙང་ང་ཚོས་ཐོག་མར་དེ་ལ་རོམ་ནང་གི་ཆིབས་བསྒྱུར་ནས་འགོ་འཛུགས་ཞུ་གི་ཡིན། ནོར་བུ་ལམ་བཟང་ལགས། ད་ནོར་བུ་ལམ་བཟང་ལགས་ནི་ཨི་ཊ་ལི་ནང་༸གོང་ས་མཆོག་གི་གསུང་སྒྱུར་གྱི་ངོས་ནས་ཆིབས་བསྒྱུར་དེ་ཚོའི་ཐོག་ཚང་མའི་ནང་ལ་ཡང་ལྷན་ཞུགས་གནང་ཡོད་རེད། བྱས་ཙང་དང་པོ་དེ་ལ་རྒྱལ་ས་རོམ་ནང་ལ་ཡང་གནམ་ཐང་ལ་ཡང་དེ་༸གོང་ས་མཆོག་ཚེས་པ་8ལ་ཡང་ཆིབས་བསྒྱུར་གནང་པའི་སྐབས་སུ་གནམ་ཐང་ལ་ཡང་ཕེབས་བསུ་དེ་ལ་སོགས་པ་སུ་སུ་བཅར་ཡོད་ན། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནས་འདི་ཀུན་གླེང་ལས་བྱེད་པ་རྣམ་པ་རྣམས་དང་། དེ་ནས་ཀུན་གླེང་གཟིགས་མཁན་གྱི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱི་ཟླ་2པའི་ཚེས་8རེས་གཟའ་ཉི་མ། ཨ་ནི་ཕྱི་དྲོ་ཆུ་ཚོད་5པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་རྣམ་པ་བཅས་རྒྱལ་ས་རོམ་གྱི་གནམ་ཐང་དུ་འབྱོར་བ་ན། གནམ་ཐང་དུ་ཕེབས་བསུ་ཞུ་མཁན་དེ་བོད་གཞུང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་མཆོག་དང་། ས་གནས་གཞུང་གི་སློབ་སྟོན་པ་སྐུ་ཞབས་མཱ་རི་ཡོ་བ་ཏཱ་ནི་མཆོག་དང་། ད་ག་ནང་བཞིན་གྱི་རོམ་གྲོང་ཁྱེར་བདེ་སྲུང་ལས་བྱེད་པ་རྣམ་པ་བཅས་ཚང་མ་ཨ་ནི་གནམ་ཐང་དུ་ཕེབས་བསུ་ཞུ་ཡ་ལ་ཕེབས་ཤག། ལགས་སོ། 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 དེ་ནས་ནོར་བུ་ལམ་བཟང་ལགས། ད་རྒྱལ་བ་རིན་པོ་ཆེ་གནམ་ཐང་ནས་ཤར་རྒྱག་མགྲོན་ཁང་ནང་དུ་ཕེབས་པའི་རྗེས་སུ་ཡང་མགྲོན་ཁང་གི་ནང་དུ་ཡང་གསར་འགོད་པ་མང་པོ་ཞིག་ལ་ཐུག་ནས་ཡང་དྲི་བ་དྲིས་ལན་གྱི་གནས་ཚུལ་མང་པོ་ཞིག་སྤེལ་ཡོད་ཁ་རེད། ད་རྒྱལ་བ་རིན་པོ་ཆེ་མགྲོན་ཁང་དུ་སླེབས་པའི་སྒང་ལ་གསར་འགོད་པ་ག་ཚོད་ཞིག་སླེབས་ཡོད་ན། ད་དེའི་དགོང་དག་ད་སྤྱི་ཟླ་2པའི་ཚེས་8དགོང་དག་དེ་དམིགས་བསལ་གྱི་ད་གསར་འགོད་པ་མཉམ་དུ་མཇལ་འཕྲད་གང་ཡང་ཡོད་མ་རེད། དེ་ནས་སྤྱི་ཚེས་9པ་ལབ་དགོས་རེད་པ། སྤྱི་ཚེས་9པ། རེས་གཟའ་ཟླ་བ་རེད། གཟའ་ཟླ་བ་ཞོགས་པའི་ཆུ་ཚོད་9དང་སྐར་མ་20ཐོག་ད་ལྟ་ཐའེ་ཝན་གྱི་གསར་འགྱུར་བ་རྣམས་ཀྱིས་བོད་རྒྱ་ནག་དབང་བསྒྱུར་བྱས་ནས་མི་ལོ་50འཁོར་བའི་ལོ་རྒྱུས་ཤིག་བཟོ་གི་ཡོད་པ་རེད། དེ་ལ་ཡང་༸གོང་ས་མཆོག་ལ་དྲི་བ་དྲིས་ལན་ཅིག་ཞུས་སོང་། རེད། དེ་ནས་ཆུ་ཚོད་11ཐོག་བོད་དོན་རྒྱབ་སྐྱོར་གནང་མཁན་ཨི་ཊ་ལི་རྒྱལ་གཞུང་གྲོས་ཚོགས་འཐུས་མི་100ལྷག་མཉམ་དུ་མཇལ་འཕྲད་གནང་སོང་། དེའི་རྗེས་ལ་དེ་ནས་དེ་དུ་ཨི་ཊ་ལི་གི་གསར་ཤོག་སྐད་གྲགས་ཆེན་པོ་ཁ་ཤས་ཅིག་དང་། གཟུགས་མཐོང་གློག་འཕྲིན་ད་ཊེ་ལེ་བི་ཞན་ལབ་དགོས་རེད་པ། གཟུགས་མཐོང་གློག་འཕྲིན་དེ་འདྲའི་ཁ་ཤས་ཅིག་གིས་ཁྱོན་བསྡོམས་པའི་ཕལ་ཆེར་10་20ཅིག་ཡོད་ས་རེད། འོ་དེ་གས་དེ་ལ་ཡང་དྲི་བ་དྲིས་ལན་གནང་སོང་། ལགས་སོ། ཨ་ནི་ད་ལྟ་རོམ་གྱི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་པའི་སྐབས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་ཡང་བཀའ་མོལ་ཁག་ཅིག་གནང་ཡོད་ས་རེད། འདིའི་སྐབས་སུ་ནོར་བུ་ལམ་བཟང་ལགས། མདོར་བསྡུས་ཅིག་༸གོང་ས་མཆོག་ནས་བཀའ་སློབ་ག་རེ་གནང་ཡོད་ན། ཡང་གསར་འགོད་པ་ཚོ་དྲི་བ་ག་རེ་ག་རེ་ཅིག་ཕུལ་ཡོད་ན། ད་གསར་ཤོག་པ་ཚོས་དྲི་བ་བཏང་ཡ་དེ་ལ་མང་ཆེ་འདྲ་པོ་དེ་དེང་སང་གནས་ཚུལ་ག་འདྲ་ཡོད་མེད། བོད་ནང་གི་ནོ། བོད་ནང་གི་དེང་སང་གནས་ཚུལ་ག་འདྲ་ཡིན་མིན་སྐོར་གཅིག་བྱས། ཨི་ཊ་ལི་གཞུང་དང་མི་མང་གི་ངོས་ནས་བོད་དོན་རྒྱབ་སྐྱོར་ག་འདྲ་བྱེད་ཡ་ཡོད་མེད་སྐོར་དེ་འདྲའི་འདྲ་པོ་ཅིག་བྱས། ཨ་ནི་དམིགས་བསལ་གྱི་དེ་སྔར་དེ་ཨི་ཊ་ལི་ལ་ཡ་བུ་མོ་ཅིག་ད་དྲན་པ་མེད་པ་བྱས་ནས་ལོ་17རིང་གློག་གི་སྨན་བཏང་བྱས། གློག་གི་ཁ་ལག་བཏང་བྱས་འདུག་བསྡད་པ་ཅིག་ཡོད་རེད། དེའི་ཐོག་ལ་ཡ་མང་ཆེ་འདྲ་པོ་དེ་འོ་དེ་གསུམ་ལ་ཡ་དྲི་བ་དྲིས་ཀྱི་འདུག། ལགས་སོ། ད་རྒྱལ་བ་རིན་པོ་ཆེ་ད་གོང་དུ་ང་རང་ཚོ་སྐུ་མགྲོན་ནོར་བུ་ལམ་བཟང་ལགས་ཀྱིས་གསུངས་པ་ནང་བཞིན་དུ་ད་གཟའ་ཟླ་བའི་ཉིན་ ཡོ་རོབ་ཀྱི་ད་ཨི་ཐ་ལི་གི་རྒྱལ་ས་རོམ་གི་ནང་དུ་ཡང་གསར་འགོད་པ་མང་པོ་ཞིག་ལ་གཏམ་བཤད་གནང་བའི་སྐབས་སུ་ཡང་བོད་རྒྱ་གཉིས་ཀྱི་དཀའ་རྙོག་གི་ཐད་ནས་ཀྱང་རྒྱལ་བ་རིན་པོ་ཆེ་གིས་གསལ་བཤད་རྒྱས་པ་ཞིག་གནང་ཡོད་པ་རེད། ཚང་མ་ལ་ད་ཅིག་འབུལ་ཞུ་ཞུ་གི་ཡིན། Since 10th March, it becomes something like Tibetan nation. སྔ་ལོ་ཕྱི་ཟླ་3་པ་ནས་བཟུང་བོད་རྒྱལ་ཁབ་འདི་བཞིན་འཆི་གསོན་དབྱེར་མེད་ཀྱི་འཇིགས་སྐྲག་གི་གནས་སྟངས་ལྟ་བུ་ཞིག་གི་ནང་ཡོད་བཞིན་པ་རེད། བློ་སྤོབས་དོག་པའི་རྒྱ་མི་དཔོན་རིགས་འགའ་ཞིག་གིས་བོད་མིའི་ངོ་བོ་དང་བོད་མི་རིགས་ཀྱི་བློ་སེམས་དེ་ཁ་བྲལ་གྱི་ཉེན་ཁ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་། ཁོང་ཚོས་བོད་མིའི་ངོ་བོ་དང་བོད་མི་རིགས་ཀྱི་བློ་སེམས་དེ་ཆེད་མངགས་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་རེད། My faith towards Chinese government since 10th March, I publicly express my faith now become thinner and thinner. However, my faith towards Chinese people never shaken. སྔ་ལོའི་ཕྱི་ཟླ་3་པ་ནས་བཟུང་རྒྱ་ནག་སྲིད་གཞུང་གི་ཐོག་ལ་མགོན་པོ་གང་ཉིད་ཀྱི་ཡིད་ཆེས་དེ་རིམ་པས་ཇེ་ཆུང་དུ་འགྲོ་བཞིན་ཡོད་ཅེས་གསུངས་ཡོད་པ་དང་། རྒྱ་ནག་མི་མང་གི་ཐོག་ལ་གང་ཉིད་ཀྱི་ཡིད་ཆེས་དེ་ནི་ནམ་ཡང་གཡོ་བ་མེད་པར་གནས་ཡོད་ཅེས་གསུངས་ཡོད་པ་རེད། ལགས་སོ། ད་ལྟ་རྣམ་པ་ཚོས་གོང་ལ་གསན་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྐྱར་དུ་༸གོང་ས་མཆོག་གི་ངོས་ནས་རྒྱ་ནག་གཞུང་ལ་ད་གྲོས་མོལ་གནང་ཡ་ལ་སོགས་པའི་ཐོག་ལ་རེ་བ་ཇེ་ཆུང་དུ་འཕེལ་གྱི་ཡོད་པ་དང་། ད་ག་ནང་བཞིན་ཡིན་ན་ཡང་རྒྱ་ནག་གི་མི་མང་ཚོའི་ཐོག་ལ་ཡ་ཨ་ནི་ཡིད་ཆེས་བློས་བཏང་མེད་ཅེས་བཀའ་ཡང་བསྐྱར་སྩལ་བ་ཅིག་རེད། ནོར་བུ་ལམ་བཟང་ལགས། ད་ལྟ་ཕྱི་རྒྱལ་གསར་འགོད་པ་ཚོས་ད་ལྟ་གོང་དུ་ཁྱེད་རང་གིས་གསུངས་སོང་། བོད་ནང་གི་གནས་སྟངས་ལ་སོགས་པའི་ཐོག་ལ་ཞེ་དྲག་གི་ཐུགས་འཚབ་དང་དྲི་བ་གནང་གི་འདུག་གསུངས་སོང་། ཨི་ཊ་ལི་གི་ནང་ལོགས་ལ་སྤྱིར་བཏང་ནམ་རྒྱུན་ནས་གྲོས་ཚོགས་ཀྱི་འཐུས་མི་ཁོང་ལ་མཇལ་ཁ་གནང་བ་ལ་སོགས་པའི་བོད་དོན་ཐོག་ལ་ཡང་ཐུགས་སྣང་དང་ཕྱག་ལས་གནང་ཡ་དེ་གལ་ཆེ་ཚུལ་ཡོད་ན། ད་ཨི་ཊ་ལི་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་སྤྱིར་བཏང་ནམ་རྒྱུན་ཨི་ཊ་ལི་Radical Party ཟེར་གྱི་ཆབ་སྲིད་ཚོགས་པ་ཞིག་ཡོད་རེད། ད་མང་ཆེ་ཁོང་ཚོས་ལས་དོན་ཏོག་ཙམ་བརྩམས་ཀྱི་ཡོད་རེད། དེ་ནས་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པ་ཟེར་གྱི་ཡོད་རེད། ཁོང་ཚོ་གིས་བོད་དོན་རྒྱབ་སྐྱོར་ད་ཅིག་གི་ཀོན་ཕ་རེན་སི་མི་མང་ལེགས་སྦྱར་གྲ་སྒྲིག་བྱེད་ཡ་ལ་སོགས་པ། གཟུགས་མཐོང་གློག་འཕྲིན་དེ་འདྲ་གྲ་སྒྲིག་བྱེད་ཡ་ལ་སོགས་པ། ཞི་བའི་གི་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་དེ་ནས་ཨི་ཊ་ལི་རྒྱལ་གཞུང་གྲོས་ཚོགས་ཚོགས་པ་གི་བོད་དོན་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་ཚོགས་པ་ཁོང་ཚོ་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་ལས་དོན་དམིགས་བསལ་ག་རེ་བརྩམས་ཀྱི་ཡོད་མེད་ད་ལྟ་ང་ལམ་སང་ཞུ་ཡས་གང་ཡང་མེད། ལགས་སོ། ལགས་སོ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་གི་གསར་འགོད་པ་ཚོ་ལ་ཡང་གསུང་བཤད་འདི་སྩལ་བའི་སྐབས་ལ་ཡང་བསྐྱར་༸གོང་ས་མཆོག་གི་ངོས་ནས་ད་བོད་ཀྱི་བདེན་དོན་གསལ་ཡག་གི་ཆེད་དུ་ཐུགས་དམ་བཅའ་བརྟན་པོ་ཡིན་ཞེས་ཀྱི་བཀའ་བཞེས་ཡང་སྩལ་གནང་ཤག་ཨ་ལེ་འདི་གཅིག་ཡང་སྤྱན་འབུལ་ཞུ་ཡིན། My hope or determination as far as ངས་རང་གི་རེ་བ་དང་ཆོད་སེམས་དེ་དག་བློས་གཏོང་བྱེད་ཀྱི་མ་རེད། བོད་ཀྱི་ཆོས་དང་རྒྱལ་ཁབ་ཀྱི་གནད་དོན་དེ་ནི་དྲང་བདེན་གྱི་རྩ་དོན་ཞིག་ཡིན་པར་བརྟེན། ངས་ནུས་པ་གང་ཡོད་ཀྱི་ཐོག་ནས་ཞབས་ཞུ་བསྒྲུབ་རྒྱུའི་འགན་ཁུར་ཡོད་རེད། I have more responsibility to serve as much as I can. རེད། ད་གོང་གི་རི་མོ་འདི་ནི་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཨི་ཐ་ལི་གི་རྒྱལ་ས་རོམ་གི་ནང་དུ་ད་གྲོང་ཁྱེར་གྱི་ཆེ་བསྟོད་སྤྱི་འབངས་ཀྱི་མཚན་མཐོང་གཟེངས་རྟགས་དུ་འབུལ་བའི་སྐབས་སུ་ད་གསུང་བཤད་གནང་བའི་ཁག་ཅིག་རེད། ད་ད་ཐེངས་རྒྱལ་བ་རིན་པོ་ཆེ་གྲོང་ཁྱེར་རོམ་གི་ནང་ཕེབས་པའི་གི་ནང་དོན་དག་ཆེ་ཤོས་དེ་ནི་ད་གྲོང་ཁྱེར་རོམ་གི་ནང་གི་གཟེངས་རྟགས་དེ་བཞེས་ཡ་དེ་རེད། ད་གཟེངས་རྟགས་དེ་བཞེས་པའི་སྐབས་སུ་ཡང་མི་མང་པོ་ཅིག་ཕེབས་ཡོད་པའི་རྐྱེན་གྱིས་ད་ང་རང་ཚོ་སྐུ་མགྲོན་ནོར་བུ་ལམ་བཟང་ལགས། ད་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་དེ་འབུལ་བའི་སྐབས་སུ་ཅིག་མི་སྣ་ག་ཚོད་ཅིག་འཛོམས་ཡོད་ན། ཅིག་གྲོང་ཁྱེར་སྤྱི་ཁྱབ་དང་གཞུང་ཕྱོགས་ཀྱི་མི་སྣ་དང་དེ་བཞིན་དུ་ཡང་མི་སེར་དཀྱུས་མ་ཡང་མང་པོ་ཅིག་སླེབས་ཡོད་ཀ་རེད་བ། རེད་རེད། སྤྱི་ཚེས་9་པ་རེད་བ། སྤྱི་ཚེས་9་པ་གཟའ་ཟླ་བ་ཕྱི་དྲོ་ཆུ་ཚོད་2་པའི་ཐོག་རོམ་གྲོང་ཁྱེར་གཞུང་གི་ཕོ་བྲང་དུ་སྤྱན་འདྲེན་ཞུས། དེ་ནས་དང་པོ་རོམ་གྲོང་ཁྱེར་སྤྱི་ཁྱབ་ད་City Mayor ལབ་དགོས་རེད་བ། རེད། རོམ་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ཇཱ་ནི་ཨ་ལེ་མ་ནོ་ལས་ཁུངས་སུ་ཕེབས་བསུ་ཞུས། དང་པོ་གསེར་གྱི་ཕོ་བྲང་ཞེས་པ་ཞིག་གི་ནང་དུ་ཕྱག་བྲིས་དང་ཐུགས་སྨོན་གནང་སོང་བ། རེད། དེའི་རྗེས་གོང་ས་མཆོག་རོམ་ས་གནས་གཞུང་གི་ཚོགས་ཁང་དུ་སྤྱན་འདྲེན་ཞུས། ཚོགས་ཁང་ནང་དུ་ཨ་ལེ་དང་པོ་གྲོང་ཁྱེར་གཞུང་གི་སྲིད་འཛིན་ད་སྲིད་འཛིན་མཆོག་གིས་གསུང་བཤད་གནང་། དེའི་རྗེས་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ཇཱ་ནི་ཨ་ལེ་མ་ནོ་མཆོག་ནས་གསུང་བཤད་གནང་ཚར་བ་དང་། གོང་ས་མཆོག་ལ་ད་ལྟ་ཆེ་བསྟོད་མི་སེར་ཕྱག་རྒྱ་ཟེར་དེ་ད་ང་ཚོ་Citizen Honorary, Honorary Citizenship ཀྱི་ཕྱག་རྒྱ་ཕུལ་བ་དང་། དེ་དང་མཉམ་དུ་དེ་དུ་གྲོང་ཁྱེར་གཞུང་གི་ལས་རྟགས་དམིགས་བསལ་ཅིག་འདུག་དེ་ཕུལ། དེ་ཕུལ་བ་དང་ཨ་ནི་གོང་ས་མཆོག་གིས་གསུང་བཤད་གནང་སོང་། ད་སྐབས་དེ་དུ་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ་ཡ་དེ་དུ་ད་ མི་སྣ་ཕལ་ཆེར་ད་སྟོང་ཕྲག་བརྒལ་གྱི་ཡོད་རེད། སྤྱིར་བཏང་རོམ་གྲོང་ཁྱེར་གཞུང་གི་གྲོས་ཚོགས་མི་ཚང་མ་ཡོད་རེད་ལ། ད་ག་ནང་བཞིན་གྱི་ཚབ་ཤོག་པ་གཟུགས་མཐོང་གློག་འཕྲིན་དང་ཚབ་ཤོག་བསྐུར་མཁན་ཁྱོན་བསྡོམས་པའི་200་ལྷག་ཙམ་ཞིག་ཡོད་པ་ཅིག་གི་སྐད་ཆ་བཤད་ཀྱི་འདུག་ད་ག་ནང་བཞིན་གྱི་སྐུ་མགྲོན་གཞུང་རང་གི་སྐུ་མགྲོན་འདུག་བདེ་སྲུང་གི་སྐུ་མགྲོན་འདུག་སྐུ་མགྲོན་མང་པོ་ཞེ་དྲག་འདུག་ལགས་སོ། ཨ་ནི་ད་ལྟ་ནོར་བུ་ལམ་བཟང་ལགས་སྐུ་མདུན་ལ་ཡ་འབུལ་ལམ་ཞུས་པའི་ད་ལྟའི་གི་རོམ་གྱི་ཆེ་བསྟོད་མི་སེར་གྱི་ཕྱག་རྒྱ་འདི། འདི་སེམས་ཅན་གཅིག་གི་པར་འདྲ་པོ་འདུག་བ། འདི་ག་རེ་རེད། ཅིག་འགྲེལ་བཤད་ཞིག་གནང་རོགས་གནང་། ང་ཚོའི་གཟིགས་མཁན་ཚོ་ལ།